ད་ལྟ་ང་ཚོ་ས་གནས་གསུང་རྩོད་སྨོན་ཚོམས་དང་སྤོ་རོ་བཀྲ་ཤིས་གླིང་ཨ་ནི་ད་ལྟ་གཞིས་ཆགས་ཀྱི་ཨ་ནི་ད་ལྟ་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གི་ད་ལྟ་ལས་རིམ་འདི་ད་འགྲོ་བཞིན་པའི་སྒང་རེད། ལོ་99་ད་ད་ལྟ་འོས་ཤོག་བླུག་ལ་སླེབས་ལེ། ད་ལྟ་ང་རང་སླེབས་ས་ས་ཆ་དེ་མཚོན་པ་ཡིན་ན། འདི་དེ་ང་ཚོ་མཚོ་པདྨའི་གི་ས་ཆ་ལ་ད་ང་ཚོ་གི་འོས་བསྡུ་བྱ་ཡུལ་ས་ཆ་དེ་ཡིན་ཟེར་ཞུ་ཡ་ཡིན། འདི་དེ་ང་ཚོ་ད་ལྟ་ས་གནས་ཀྱི་སྤྱི་ཁང་ལ་ང་ཚོ་གི་ད་ལྟ་འོས་བསྡུ་གི་བྱ་ཡུལ་ས་ཆ་དེ་བཟོས་བཞག་ཡོད་རེད། དེ་རིང་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་ཤོག་འོས་དེ་ཨ་ནི་གལ་ཆེན་པོ་ཞེ་པོ་མཐོང་སོང་། ང་རང་ཡིན་ན་དེ་མཚོ་པདྨ་ལ་གནས་མཇལ་ཡོང་བ་དེ་ཨ་ནི་དེ་འཕྲོ་བརླག་མ་བཏང་བྱས་དམངས་གཙོ་ཡང་དག་པ་རག་རྒྱུ་དེ་འོས་དེ་བླུག་ཡས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ཡིན་ན་དེ་དངོས་གནས་ག་བ་ལ་ཡིན་ན་ས་གནས་ག་བ་འོས་པ་ར་བྱས་ན་ཡིན་གཅིག་མིན་གཅིག་ཨ་ནི་འོས་དེ་བླུག་རོགས་གནང་ངས་ཞུ་གི་ཡོད། དེ་དཔེ་གལ་ཆེན་པོ་མཐོང་གི་འདུག་དམངས་གཙོ་ཡང་དག་པ་རག་རྒྱུ་དེ་འཕྲོ་བརླག་མ་བཏང་པ་བྱས་དངོས་གནས། གོང་ས་མཆོག་གིས་དེ་འདྲའི་ཡག་པོ་ཅིག་གནང་ཡོད་རེད། ང་རང་ཚོ་ལ་རྒྱལ་ཁབ་གཞན་པ་དེ་ཚོ་དམངས་གཙོའི་ཐོག་ལ་ག་འདྲའི་ཨ་ནི་འཐབ་རྩོད་བྱེད་ཀྱི་འདུག་བྱས་ཙང་ང་ཚོ་ཡང་དག་པ་དེ་འཕྲོ་བརླག་མ་བཏང་བྱས་འོས་དེ་ག་བ་ལ་ཡིན་ན་ཁྱེད་རང་ཚོ་ག་བ་ཡོད་ན་ཡིན་གཅིག་མིན་གཅིག་ངེས་པར་དུ་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་མཚོ་པདྨ་འདྲ་བོ་ལ་ཆ་བཞག་པ་ཡིན་ན་ང་ཚོ་དེབ་སྐྱེལ་བྱེད་པ་ཨ་ནི་མི་གྲངས་168་ཙམ་ཅིག་ཡོད་ཟེར་ནས་ཞུ་ཡ་ཡིན། ད་རིང་འདི་ལ་ང་ཚོའི་གི་ད་འོས་བསྡུ་གི་ཆེད་དུ་ལ་མཉམ་ཞུགས་གནང་མཁན་ད་མི་དཔེ་མང་པོ་ཅིག་ཕེབས་སོང་ཟེར་ནས་ཞུ་ཡ་ཡིན། ད་ང་རང་ཚོ་ས་གནས་རང་གི་ཁྱབ་ཁོངས་ཙམ་མ་ཡིན་པ་ཕྱི་ལོགས་ནས་ད་འོས་བསྡུ་ནང་ལ་མཉམ་ཞུགས་གནང་མཁན་དཔེ་མང་པོ་ཕེབས་སོང་ཟེར་ནས་ཞུ་ཡ་ཡིན། ད་ལྟ་འདི་ལ་ང་ཚོ་ཞོགས་ཀའི་ཆུ་ཚོད་5་པ་ནས་ང་ཚོ་འོས་བསྡུ་གི་ལས་རིམ་འདི་འགོ་བཙུགས་རེད། དེ་ནས་ད་ལྟ་ཆུ་ཚོད་3་པ་བར་དུ་བྱས། ཆུ་ཚོད་3་པ་ནས་ང་ཚོ་ད་ལྟ་ཡ་དབུ་རྩེ་རི་ཁྲོད་ལ་ཨ་ནི་བཙུན་མ་རྣམ་པ་ཚོ་གི་ད་ཁོ་རང་ཚོ་གི་འོས་བསྡུ་ལ་ཆ་ཤས་ལེན་ཡ་ཆེད་དུ་ལ་ང་ཚོའི་གི་ད་ལྟ་འོས་སྒམ་བྱས་ཨ་ནི་ད་ལྟ་དགོས་མཁོའི་ཡིག་ཆ་དེ་ཚོ་བྱས་ང་རང་ཚོ་འཐུས་མི་ཚང་མ་ཡར་ལ་འགྲོ་གི་ཡོད་ཟེར་ཞུ་ཡིན། མཚོ་པདྨ་ལྟ་བུ་ཆ་མཚོན་པ་ཡིན་ན་འགྲུལ་བཞུད་མི་བདེ་བ་དང་དེ་འདྲའི་ས་གནས་རེད་ད། དེ་དུས་ཡང་རྣམ་པ་ཚོ་ཨ་འདྲས་ཡར་ཕེབས་ཀྱི་ད་དེ་ལོ་ལྟར་ཕེབས་ཡོད་རེད་པས་ག་འདྲས་རེད། རེད་དེ་ང་ཚོ་ད་ལྟ་འོས་བསྡུ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཙམ་མ་རེད། ད་ལྟ་ང་ཚོ་ས་གནས་འཐུས་ཚོགས་ཀྱི་འོས་བསྡུ་ཡིན་ནའི་རེད། རང་བདེན་ཚོགས་ཆུང་བྱས་ས་གནས་འོས་བསྡུ་ཁོ་རང་གི་འོས་བསྡུ་ཡིན་ནའི་དེ་ཚང་མ་ང་ཚོ་དེ་ལ་འོས་འཕེན་ག་ང་ཚོ་ཁོང་ཚོ་འོས་འཕེན་ཡ་ཆེད་དུ་ང་ཚོ་དེར་སླེབས་དགོས་རེད། ལགས་སོ་ལགས་སོ། སྐུ་ངོ་དེ་ལ་ད་ལྟ་རི་ཁྲོད་ལ་བཞུགས་མཁན་བཙུན་མ་དང་དགེ་འདུན་པ་དེ་འདྲས་ག་ཚོད་ཕྱིན་ན། བཙུན་མ་དང་དགེ་འདུན་པ་43ཡོད་རེད། ལགས་སོ་ལགས་སོ་ལགས་སོ། ཁོང་ཚོ་བོད་མི་ཡིན་པ་གཅིག་མཚུངས་ཀྱི་ངོ་བོ་ཐོག་ནས་ད་ལོ་ལྟར་རེ་བཞིན་དེ་ལ་དེ་ད་དམངས་གཙོའི་ཁེ་ཕན་ལོངས་སྤྱོད་ཀྱི་ཐོག་ནས་འོས་ཤོག་བླུག་ཡ་གི་ཐོབ་ཐང་དེ་འདྲ་མཉམ་རྟག་པར་རག་པ། དཔེར་ན་ཨ་ནི་སྐུ་ངོ་གི་མངའ་ཁོངས་དཔེར་ན་ས་གནས་ཁག་ཆ་ལྟ་བུ་ཆ་མཚོན་པ་ཡིན་ན་ཁ་འཐོར་ཡིན་པ་གང་ཞིག་ལ་ཡང་འགྲིམ་འགྲུལ་ཡང་སྟབས་མི་བདེ་བ་རེད་དོ། དཔེར་ན་ད་དུང་ང་ཚོ་མི་སྒེར་འོག་ནས་ཡར་ཡོང་བསམ་པ་འགྲིམ་འགྲུལ་དེ་ཚོ་སྟབས་མི་བདེ་བ་དང་། དེ་ཡིན་དུས་བསམ་པ་ཡང་ས་གནས་དེ་དང་དེ་འདྲ་བ་ལ་ཡང་མཐུན་རྐྱེན་དེ་འདྲའི་སྦྱར་སྤྲོད་གནང་ཡ་དེ་ག་གམ་གལ་ཆེན་པོ་དགོངས་དགོས་ཡིན་ན་སྐུ་ངོ་གིས། རེད་དེ་ད་དམིགས་བསལ་ཁ་ཐོར་ས་གནས་དེ་ཚོ་ལ་ཡིན་ན་ད་མཐུན་རྐྱེན་དེ་ཚོ་ཡག་པོ་ཞིག་སྦྱར་དགོས་རེད་བསམ་གྱི་འདུག་ར། ལགས་སོ་ལགས་སོ། དེ་འདྲའི་འདྲ་བོ་ཅིག་མཐུན་རྐྱེན་དེ་ཚོ་ཡག་པོ་ཕུལ་བ་ཡིན་ན་ཁོ་ཡང་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ཡང་ཏིས་ཅིག་སེམས་ཤུགས་སྐྱེ་གི་འདུག་ལགས་སོ་ལགས་སོ། ད་རིང་ང་རང་ཚོ་གི་ད་འདི་ངས་ལས་ངེས་ཀྱི་ཞུས་པ་ནང་བཞིན་རེད། ང་ཚོ་འོས་བསྡུ་ག་དུས་བྱེད་ཀྱི་ཡོད་ནས་ས་གནས་ང་ཚོའི་དབུ་རྩེ་རི་ཁྲོད་ཀྱི་བཙུན་མ་དང་དགེ་འདུན་པ་ཚོ་ལ་ང་ཚོ་གི་གོ་སྐབས་ཕུལ་དགོས་ར། ལགས་སོ་ལགས་སོ། ཆ་ཤས་ལེན་ཡ་ཆེད་དུ། ད་རིང་ཆ་མཚོན་པ་ཡིན་ན་ང་ཚོའི་གི་འོས་བསྡུ་གི་འཐུས་མི་ཚོ་ཞོགས་ཀས་དེ་ལ་ང་ཚོ་ད་ལྟ་མཚོ་པདྨ་ལ་བྱས། ད་ལྟ་ཞོགས་ཀས་དགོང་དག་ཆུ་ཚོད། དེ་བྱས། དགོང་དག་ཆུ་ཚོད་3་པ་ནས་ད་ང་ཚོ་ཡར་ལ་ང་རང་འཐུས་མི་དང་ཚང་མ་ཡར་ལ་ཕེབས་ནས་ཁོ་རང་ཚོ་ད་འོས་བསྡུའི་ནང་ཆ་ཤས་ལེན་ཡ་ག་ཅིག་ལགས་སོ་ལགས་སོ། ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་ད་ལྟའི་ཆ་ལ་ཡར་མཚོ་པདྨའི་དབུ་རྩེ་རི་ཁྲོད་ལ་སླེབས་བསྡད་ཡོད། ང་རང་ལྟ་བུ་ཆ་མཚོན་པ་ཡིན་ན་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་གྲིབ་བསིལ་དང་ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་ཁྱིམ་སློབ་གྲྭ་ཁག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། བཙན་བྱོལ་དུ་འཚར་ལོངས་བྱས་པའི་བོད་པའི་ན་གཞོན་ཞིག་ཡིན་དུས་ཙམ་པ། ད་ལྟ་རང་དམངས་གཙོའི་ཁེ་ཕན་ལོངས་སུ་སྤྱད་པའི་ཐོག་ནས་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གི་ཁྲོད་ལ་ཡང་ཆ་ཤས་བླངས་ཟིན་པ་ཡིན། ས་གནས་འདི་ལྟ་བུ་ཆ་མཚོན་པ་ཡིན་ན་འགྲོ་ཕྱོགས་མི་བདེ་བ་དང་ལམ་ཐག་རིང་བ། ད་ག་ནང་བཞིན་ཁ་འཐོར་དུ་གནས་མཁན་བོད་མི་མང་དག་ཅིག་བཅའ་སྡོད་བྱེད་ཀྱི་ཡོད་ཀྱང་། དབུས་བོད་མིའི་སྒྲིག་འཛུགས་འོས་བསྡུ་ལྷན་ཁང་གི་རྩ་འཛིན་ལམ་སྟོན་དང་། ད་ག་ནང་བཞིན་ས་གནས་འོས་བསྡུ་ལས་ཁང་གི་ངོས་ནས་ཁ་འཐོར་དུ་གནས་མཁན་བོད་མི་རྣམས་ལ་ཡང་བོད་མི་གཅིག་མཚུངས་བཞིན་དམངས་གཙོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཁྲོད་ལ་ཡང་ཆ་ཤས་ལེན་རྒྱུ་རོགས་འདེགས་དང་། ད་ག་ནང་བཞིན་མཐུན་རྐྱེན་མི་ཉུང་བ་ཞིག་སྦྱོར་སྤྲོད་གནང་དང་གནང་མུས་ཡིན་པ་རེད། དེ་རིང་གི་ལས་རིམ་འདིའི་ཁྲོད་ལ་ཡང་ས་གནས་སུ་གནས་མཁན་གྱི་བོད་མི་རྣམས་ལ་ཡང་ས་གནས་འོས་བསྡུ་ལྷན་ཁང་གིས་ཇི་ལྟར་མཐུན་རྐྱེན་སྦྱོར་སྤྲོད་གནང་མུས་ཡིན་པའི་སོགས་དང་འབྲེལ་ནས་ང་ཚོས་རྒྱུས་ལོན་ཐུང་ཐུང་ཞིག་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། ལོ་ག་ཚོད་རེད། ལོ་103་དང་4་ལ་ཁ་རེ་རེ་འགྲོ་ལེ། ད་རེས་ངས་འོས་ཤོག་བླུག་དགོས། ཚང་མ་འདིར་ཕེབས་དེ་རེད། ཚང་མ་འདིར་ཕེབས། ད་ཡང་ལོ་རྒན་པ་ཁ་ཤས་ཤིག་བར་ལ་ཡོད་རེད། ལགས་སོ་ལགས་སོ། ང་ཚོ་གུ་རུ་སྐུ་འགྲམ་རེད་ད། ལགས་སོ་ལགས་སོ། ཡང་ང་ཚོ་འདི་འོས་སྒམ་འདི་ཚང་མ་ཁྱེར་ནས་མར་འགྲོ་ཡིན་པ། ལགས་སོ་ལགས་སོ། ཕ་གིར་རང་ནས་ཡང་ཁོ་རང་ཚོ་ནང་རེད་ལ་ང་ཚོ་འགྲོ་ཡིན་པ། ལགས་སོ་ལགས་སོ་ལགས་སོ། ང་ཨ་མ་ལགས་དེ་རིང་འོས་ཤོག་བླུག་ག་ལ་སླེབས་ཡིན། དེ་ནས་ང་བསྡད་ས་མཚོ་པདྨ་རི་ཁྲོད་ཡིན། ཨ་ན་ད་འོས་ཤོག་བླུག་དགོས་དེ་ཚང་མ་གལ་ཆེན་པོ་རེད། དེ་རིང་ལྟ་བུ་ཆ་མཚོན་པ་ཡིན་ན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་མི་རྣམས་ལ་ཡང་འཕྲལ་ཕུགས་རྒྱང་གསུམ་ལ་གཟིགས་པ་ཆེན་པོ་མཛད་ནས་དམངས་གཙོའི་གསོལ་རས་གནང་སྟེ། དེ་རིང་འཛམ་གླིང་གི་རྒྱལ་ཁབ་27་གྱི་ནང་ལ་ཡང་བོད་མི་རྣམས་ཀྱིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཁྲོད་ལ་ཡང་ཆ་ཤས་བླངས་ཡོད་པ་རེད། གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བློ་བཟང་བསྟན་འཕེལ་གཉིས་ཀྱིས་མཚོ་པདྨའི་དབུ་རྩེ་རི་ཁྲོད་ནས་སྤེལ་གྱི་ཡོད།